རྒྱ་ནག་གཞུང་གིས་བདུན་ཕྲག་གོང་མའི་གཟའ་ལྷག་པའི་ཉིན་ལ་སྔོན་བརྡ་དང་འཆར་གཞི་སོགས་གང་ཡང་མེད་པའི་ཐོག་ནས། འདས་པའི་ལོ་གསུམ་རིང་ལ་ལག་ལེན་བསྟར་བའི་ནད་ཡམས་འགོག་སྲུང་གི་སྲིད་ཇུས་དེ་གློ་བུར་དུ་ཕྱིར་འཐེན་བྱ་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་ཡོད་པའི་རྐྱེན་ལས། དེང་སང་རྒྱ་ནག་ནང་དུ་ནད་དུག་འགོས་མཁན་གྱི་ནད་པའི་གྲངས་འབོར་ཤུགས་ཆེ་འཕར་བཞིན་པ་མ་ཟད། ཚ་བ་རྒྱས་མཁན་གྱི་ནད་པ་མང་པོ་སྨན་ཁང་སྒོ་ཁར་བང་རིང་པོ་བསྒྲིགས་ནས་བསྡད་ཡོད་པ་མཐོང་རྒྱུ་ཡོད་པ་ནི། ད་ལྟ་རྒྱ་ནག་གི་སྣང་ཚུལ་གསར་པ་ཞིག་རེད། གཟའ་མིག་དམར་ཉིན་ལ་རྒྱ་ནག་གཞུང་འབྲེལ་ནས་སྤེལ་བའི་གསལ་བསྒྲགས་ལས། ཉིན་གཅིག་གི་རིང་ལ་ས་གནས་ཀྱི་ནད་པ་འཕར་མ་7679ཐོན་འདུག་པེ་ཅིང་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཨང་གིས་ཚེས་12རེས་གཟའ་ཟླ་བའི་ཉིན་ལ་ནད་ཡམས་འགོག་སྲུང་སྐོར་གྱི་གསར་འགོད་གསལ་བསྒྲགས་སྐབས་སུ། པེ་ཅིང་ནང་དུ་ད་ལྟ་སྔར་བཞིན་ནད་དུག་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་ཡོད་པ་རེད་ཅེས་དང་། 2月11日། གཟའ་ཉི་མ་ཉིན་གཅིག་གི་རིང་ལ་ཚ་བ་རྒྱས་མཁན་གྱི་ནད་པ་22000ལྷག་ཙམ་གྱིས་སྨན་ཁང་ནང་དུ་སྨན་བཅོས་བྱེད་དུ་ཡོང་ཡོད་པ་དང་། དེ་ནི་བདུན་ཕྲག་གོང་མ་དང་བསྡུར་ན་ལྡབ་16མཐོན་པོ་ཆགས་འདུག་གཞན་ཡང་ཛ་དྲག་མྱུར་སྐྱོབ་ཆེད་དུ་ཁ་པར་བཏང་མཁན་ཚེས་9ཉིན་ལ་མང་ཤོས་ཆགས་ཏེ། ཆུ་ཚོད་24རིང་ལ་ཁ་པར་ཐེངས་མ་31000ལྷག་ཙམ་ཅིག་བཏང་སྟེ། དེ་ནི་ནམ་རྒྱུན་ལས་ལྡབ་6གིས་མང་བ་ཆགས་འདུག་ད་ལྟ་པེ་ཅིང་ནང་དུ་གནམ་གཤིས་ཧ་ལས་པ་གྲང་མོ་ཡིན་ཡང་། ཚོང་ལས་ལྟེ་བ་ཁྲའོ་དབྱང་ཁུལ་གྱི་སྨན་བཅོས་ཁང་ཞིག་གི་སྒོ་ཁར། ད་ལྟ་ནད་པ་80ལྷག་ཙམ་གྱིས་སྒོ་ཁར་བང་བསྒྲིགས་ནས་བསྡད་ཡོད་པ་མཐོང་ཐུབ་ཀྱི་འདུག་ཡང་མི་མང་པོ་ཞིག་ད་ལྟ་སོ་སོའི་ནང་ནས་ཟུར་བཀག་བྱེད་བཞིན་ཡོད་པའི་རྐྱེན་ལས། གཟའ་མིག་དམར་ཉིན་ལ་པེ་ཅིང་གི་སྲང་ལམ་ཁག་གི་ནང་དུ་འགྲོ་འོང་བྱེད་མཁན་ཧ་ལས་པ་ཉུང་ཉུང་ཆགས་འདུག་བདུན་ཕྲག་གོང་མའི་གཟའ་ལྷག་པའི་ཉིན་ནས་བཟུང་རྒྱ་ནག་གཞུང་གིས་མི་མང་ཚོར་གཞི་རྒྱ་ཆེན་པོ་ཡི་ངང་ལུས་པོ་བརྟག་དཔྱད་བྱེད་མི་དགོས་པ་དང་། ནད་རྟགས་མེད་མཁན་དང་ནད་པ་ལྗིད་མོ་མ་ཡིན་པའི་ནད་པ་ཚོས་ཟུར་བཀག་བྱེད་དུ་འགྲོ་མི་དགོས་པར། སོ་སོ་ཡི་ཁྱིམ་ནང་ནས་ཟུར་བཀག་བྱེད་ཆོག་པ་མ་ཟད། སྤྱི་སྤྱོད་མོ་ཊ་དང་རི་ལི་སོགས་ནང་དུ་འགྲུལ་སྐྱོད་བྱེད་དུས། ནད་དུག་འགོས་མེད་པའི་བདེན་དཔང་བསྟན་མི་དགོས་པ་དང་། དེ་བཞིན་དེ་སྔར་མི་སོ་སོ་ཡི་ཁ་པར་ནང་དུ་བདེ་ཐང་ཡིན་མིན་ལྟ་སྐུལ་བྱེད་ས་ཡི་ཤེལ་ཆས་ཡང་བེད་སྤྱོད་བཏང་མི་དགོས་པ་གཏན་འབེབས་བྱས་འདུག་གཞན་ཡང་རྒྱ་ནག་གཞུང་གིས་མི་མང་ཚོ་ལ་སྒོ་ཕྱི་ལ་འགྲོ་དུས་ཁ་རས་གྱོན་དགོས་པ་དང་། འགོག་སྨན་བཞེས་མེད་མཁན་ཚོ་དང་ལྷག་པར་དུ་རྒན་འཁོགས་ཚོས་གང་མགྱོགས་འགོག་སྨན་བཞེས་དགོས་པའི་སྐུལ་མ་གཏོང་བཞིན་པ་རེད། དེ་སྔ་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གཞུང་གིས་ཁ་པར་ནང་གི་ཤེལ་ཆས་དེ་རིགས་དེ་མུ་མཐུད་ནས་བེད་སྤྱོད་ཀྱིས་མི་མང་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་སྲིད་པའི་བློ་འཚབ་དེ་ད་ལྟ་མེད་པ་ཆགས་ཚར་ཡོད་པ་མཐོང་གི་ཡོད་ཀྱང་། མི་འགའ་ཤས་ཤིག་གིས་རྒྱ་ནག་གཞུང་གིས་དེ་སྔར་ཤེལ་ཆས་དེ་བེད་སྤྱོད་བཏང་ནས་བསྡུ་རུབ་བྱས་ཟིན་པའི་གཞི་གྲངས་དེ་ཚོ་ཉར་ཚགས་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་གཞི་གྲངས་བསྡུ་རུབ་བྱེད་པའི་ནུས་པ་དེ་ད་དུང་མེད་པ་ཆགས་མེད་ཅེས་བརྗོད་འདུག་རྒྱ་ནག་མི་མང་ཚོས་འདས་པའི་ལོ་གསུམ་ལྷག་གི་རིང་ལ་ནད་དུག་དང་མཉམ་གནས་བྱེད་མྱོང་མེད་པའི་ཁར། ད་ལྟ་གློ་བུར་དུ་འགོག་སྲུང་ལྷོད་ཡངས་བཏང་བ་དེས་ནད་དུག་འགོས་མཁན་ཇེ་མང་འགྲོ་སྟེ། རྒྱ་ནག་གི་སྨན་བཅོས་ཆ་རྐྱེན་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ཚོང་ལས་བྱེད་སྒོ་མང་པོ་ཞིག་ཡང་ནད་པ་ཇེ་མང་འགྲོ་བ་དང་བསྟུན་ནས་སྒོ་རྒྱག་དགོས་བྱུང་འདུག་སྤྱི་ཚོགས་དྲ་ལམ་ཁག་ནས་གནས་ཚུལ་ཐོན་པ་ལྟར་ན། ད་ལྟ་པེ་ཅིང་གི་སྨན་རྫས་ཚོང་ཁང་ཧ་ལམ་ཚང་མའི་ནང་དུ་ཆམ་ནད་ཀྱི་སྨན་དང་ཚ་བའི་སྨན་ཚང་མ་བཙོངས་ཚར་ཡོད་པ་དང་། གཞན་ཧི་པེ་པའོ་ཏིང་གྲོང་ཁྱེར་དང་སི་ཁྲོན་དར་ཀྲོའུ་གྲོང་ཁྱེར་སོགས་ཀྱི་ནང་དུ་ནད་པ་ཇེ་མང་འགྲོ་བ་དང་བསྟུན་ནས་སྨན་ཁང་ནང་དུ་ནད་པ་མི་ཤོང་བ་དང་། ནད་པ་ཚོས་སྨན་ཉོ་མི་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་པའི་ཐོག་ད་ལྟ་རྒྱ་ནག་ནང་དུ་འགོག་སྨན་བཞེས་མེད་མཁན་གྱི་རྒན་འཁོགས་ས་ཡ་མང་པོ་གི་ཚེ་སྲོག་ལ་ཉེན་ཁ་འཕྲད་རྒྱུ་ཡིན་པའི་སྐོར་བློ་འཚབ་ཡོང་དགོས་པ་རེད། གཞན་ད་ལྟ་རྒྱ་ནག་གཞུང་གིས་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་བསྐྱར་གསོ་ཡོང་རྒྱུར་སྐུལ་མ་གཏོང་བཞིན་ཡོད་ཀྱང་། རྒྱ་ནག་གིས་རྒྱ་སྒོ་ད་དུང་ཕྱེ་མེད་པ་དང་། རྒྱ་སྒོ་ཕྱེ་བའི་དུས་ཚོད་དང་དེའི་ཐད་ཀྱི་ཆ་འཕྲིན་སོགས་གང་ཡང་མཁོ་སྤྲོད་བྱས་མེད་པ་རེད། ད་ཕན་རྒྱ་ནག་ནང་ཁུལ་དུ་གནམ་གྲུ་7400ལྷག་ཙམ་གྱིས་འཕུར་སྐྱོད་བྱེད་བཞིན་ཡོད་པ་དང་། དེ་ནི་བདུན་ཕྲག་གོང་མ་དང་བསྡུར་ན་ལྡབ་གཅིག་ཇེ་མང་ཕྱིན་འདུག་ཡང་མི་མང་པོ་ཞིག་གིས་རྒྱ་ནག་གི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཐལ་ཆ་ཆེ་བ་དེ་ཕྱིར་འཐེན་བྱེད་དོན་གཙོ་བོ་ནི་ཤོག་བུ་སྟོང་པའི་ངོ་རྒོལ་ལས་འགུལ་གྱི་རྐྱེན་ཡིན་པར་འགྲེལ་བརྗོད་བྱེད་བཞིན་ཡོད་ཀྱང་། དབྱེ་ཞིབ་པ་མང་པོ་ཞིག་གིས་དཔལ་འབྱོར་གྱི་གནོན་ཤུགས་ཆེ་རུ་འགྲོ་བ་དེས་ནད་ཡམས་སྲིད་ཇུས་ལྷོད་ཡངས་བཏང་བའི་རྒྱུ་རྐྱེན་གཙོ་བོ་ཡིན་པ་རེད་ཅེས་བརྗོད་འདུག་དཔལ་འབྱོར་རིག་པ་བ་མང་པོ་ཞིག་གིས་ད་ལོར་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་3་མན་ཆད་ཡིན་པ་དང་། དེ་ནི་ན་ནིང་ལོ་ཡི་8.1་དང་བསྡུར་ན་ཧེ་བག་ཆེན་པོ་ཆགས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།